ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་གལ་སྲིད་ངའི་ཅིག་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན་ཨ་ནི་དང་པོ་ངེད་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱས་མེད་ན་ར། ཨ་ནི་ད་རིང་ངས་བརྙན་ཐུང་ཅིག་བཟོ་བསམ་སོང་། བརྙན་ཐུང་དེ་ག་རེ་ལབ་ན་ཏན་ཏ་ར་ར་ད་དེ་ལས་འགྲོ་བཀྲམ་བྱས་དེ་ར་ཡ། ད་རྒྱག་པོ་མཐོང་མི་འདུག་ད་ད་ག་རེ་བཟོ་བསམ་ན་ཁྱོད་ཚང་མ་ཊའི་ཊལ་ལྟ་ན་ཧ་གོ་ར། ཕྱུ་པ་ཀ་ལེག་ཤན་བཟོ་བསམ་སོང་། Because I love wearing ཕྱུ་པ། ང་ཕྱུ་པ་གྱོན་ཡོད་དགོས་ཡོད་ར་ཡ། ང་མེ་ཅིང་ཞུ་ཞུ་རོ་ད་ལྟ་ཤིང་མི་ད་ཡིན་ནི་but still ང་ཁ་ལོར་ད་ཨེ་འདྲ་རོ་ཀ་ལར་ཅུས་བྱས་ད་འོ་ད་ཨེ་འདྲ་རོ་ང་ཏིས་གོ་རོ་ཇུས་མི་ད། ཨ་ནི་འོ་དེ་བྱས་ནས་ད་ང་ལ་ཅིག་ཕྱུ་པ་ཇུས་མ་ར་ངས་ཁྱེད་ཚོ་སྟོན་བསམ་སོང་། ངས་ཅིག་ཕྱུ་པ་ག་འདྲ་རོ་ཇུས་མི་རོ་ཇུས་ར། ཡིན་ནི་ངས་ཅིག་ཕྱུ་པ་ཚང་མ་ཏིས་འདྲ་བོ་འདྲ་བོ་རོ་ཇུས་ར་ཡོད་ཡ། Like color ཚང་མ་མི་ད། But still I want to show you guys like what kind of ཕྱུ་པ་ང་ལ་ཡོད་མེད་ཇུས་ར། ཨ་ནི་འོ་དེ་སྟོན་ཡིན། ཨ་ནི་འདི་ལ་ཕྱུ་པ་ཡིན་ན་འོ་བཀྲམ་ཡོད་ར་ཡ། Like normal use་བྱས་འོ་ར་ཕྱུ་པ་མང་པོ་འགྲོ་ཞིག་འདུག་ད་ར་ཡ། མང་པོ་ལོན་ཐ་གཅིག་ལས་མང་ར་མང་ར། མང་པོ་འགྲོ་ཞིག་འདུག་ར། ཨ་ནི་གོས་ཆེན་ཕྱུ་པ་གཉིས་འདུག་ཨ་ནི་ཨ་མདོ་ཕྱུ་པ་ཊའིཔ་འགྲོ་གཅིག་འདུག་ར། ཨ་མདོ་ཕྱུ་པ་like very simple one འགྲོ་གཅིག་འདུག་ཨ་ནི་འོ་ནི་ངས་ཚང་མ་སྟོན་གི་སྟོན་གི་བྱེད་གོ་ཁྱོད་ནི་སྟོན་འོ་མ་ར། And I hope you guys like this video. ཨ་ནི་བརྙན་ཐུང་འདི་འགོ་བཙུགས་ཡིན། ད་དང་པོ་ཕྱུ་པ་འདི་ཨེ་འདྲ་འགྲོ་རྒྱུ་རེད། ཀ་ལར་ཅིག་ཡོད་ར། ཚོན་མདོག་འདི་ཡོ་གོ་ཏེ་ཀ་ལར་ལབ་རེད། སྔོན་པོ་འགྲོ་ཡོད། སྔོན་པོ་དེ་ལའིཊ་འགྲོ་ཡོད། ག་འདྲ་ལབ་རེད། ད་གོ་ཏེ་དང་སྔོན་པོ་འགྲོ་རྒྱུ་ཡོད། དེ་ཏུ་དེ་དེ་ལང་འགྲོ་རྒྱུ་རེད། ཨེ་འགྲོ་རྒྱུ་དེ། དེ་ཚང་མ་འདི་ངས་ཅིག་ཨིན་སི་ཊ་གྷ་རམ་ནང་ལ་Get Ready With Me ལབ་ན་མཐོང་ས་ཡོད་པི་ཅན་ཡོད། དེ་ཕྱུ་པ་དེ་ང་ཡོ་སྙིང་ཆུང་བའི་དང་དེ་འོ་ཇོ་དེ་ད་ཡོ་ཨ་མ་ག་ཅིག་རེད་ད་ར་ཡ། དེ་དེ་ཞིག་ལུག་ལུག་ད་ཅི་དེ་ད་འོ་དེ་ཞིག་དེ་ཡོད་སྙིང་ཆུང་བར་ལེགས། ཀ་ལར་གཉིས་ཀ་ཀ་ལར་གཉིས་ཀ་གཅིག་པ་གཅིག་ཀྱང་མཚམས་མཚམས་ཨེ་འདྲའི་ཀ་ལར་གཅིག་པ་གཅིག་པ་འགྲོ་གྱོན་ན་ཡག་པོ་དང་། སྙིང་རྗེ་པོ་མཐོང་དང་། འོ་འདི་བཞིན་འདི་ཚོ་གཉིས་ཀ་ཀ་ལར་གཅིག་པ་གཅིག་རྐྱང་འགྲོ་རྒྱུ་རེད། འོ་འདི་བཞིན་དེ་བཞིན་མ་བཞིན་བཞིན་གྱོན་གྱི་ཡོད་ང་། མོ་རོ་བྱུང་ད། ཕྱུ་པ་གཉིས་པ་བཞོ་རེད། ཨ་ནི་དེ་འདྲ་འགྲོ་རྒྱུ་རེད། ཀི་རིམ་ཀ་ལར་བྱེད་ས། ཤམ་ཏོག་ཡི་ཚོན་མདོག་དང་ཨ་ནི་དེ་བྷ་རའུན་འདྲ་ཧ་ལས་བུའི་ཐོན། འོ་འདི་རེད་ར་ཡང་། དེ་ཚོ་གཉིས་མ་བཞིན་དེ་ཡག་པོ་འགྲོ་འགྲོ་རེད། ད་ད་ལྟ་ངས་དེ་ལ་གློག་སྤར་ནས་བཞག་ཡོད། འོ་འདི་བཞིན་ཏིས་ཞིག་འོད་ཡོད་དོ། ཡང་ཀ་ལར་བིན་ཏག་ཏག་ཏག་མཐོང་གི་འདུག་ཡང་ད་ཅི་ངས་ཏིས་ཀ་ལར་ཏག་ཏག་མཐོང་ད། གློག་མ་སྤར་ནས་ནག་པོ་འགྲོ་མཐོང་ཏིས་ཞིག་ཀ་ལར་འགྲོ་ཞིག་ད། ཡང་བྱས་ནས་གྱོན་ཞིག་ད་ད་ལྟ་ཕྱུ་པ་ཚང་མ་ཡང་མགྱོགས་པོ་མགྱོགས་པོ་གྱོན་ཡིན། ནམ་རྒྱུན་ནང་ང་ནང་ལོགས་ལ་ཐག་པ་དེ་ཚང་མ་ང་བསྡམ་རྒྱུ་ཡོད། ཨ་ནི་འདི་ཚང་མ་ཡག་པོ་འདི་བཞིན་འཐེན་གྱི་འདུག་ད་ད་ལྟ་ངས་ནང་ལོགས་ཐག་པ་འདི་བསྡམས་མེད། ད་ག་སེ་འདི། སུས་ཤེས་མ་དེའི་ཕྱུ་པ་རུ་བཞིན་ན་འདི་ར། ཡོད་ཡོད་བདེ་བོ་འདུག་ང་ལ། དེ་འདྲ་དེ་ཚོ་ཕྱུ་པ་ཚང་མ་ཡོད་བཙེམ་ས་གཅིག་རེད་ད་ར། ཨ་ནི། དེ་ཡོད་ཡག་པོ་བཙེམ་ཤེས་ཕི་ཊིང་ཚང་མ་ཏག་ཏག་ཏག་ཡོད་ཡ། ཁ་ང་ཕྱུ་པ་ཚང་མ་ཡ་ཕི་ཊིང་མ་གྱོན་ན། ལུག་ལུག་གྱོན་ན་སྐྱིད་པོ་ཅིག་མི་འདུག་ར་ཡ། གཅིག་ཡོད་ཨ་འཛག་བསྡད་ཀྱི་རུ་མི་འདུག་སོ་སོ་ལ། ཏག་ཏག་མིན་ན་བདེ་བོ་མེད་ཀྱི་ལུག་ལུག་འགྲོ་ཁྱེད་ཚོ་ཞིག་འདུག་ཡང་ཊའིཊ་ཚ་དྲགས་ན་སྐྱིད་པོ་མི་འདུག་དེ་ཚང་མ་ཕི་ཊིང་ཏག་ཏག་འདུག་ང་བྱེད་དུ་ཡོད་ར། དེ་ད་ག་རེ། ཚང་མ་དེ་གཞིས་ཆགས་ག་རེ། རྒྱ་གར་དེ་ལ་ཧོན་སུར་ལ་རང་བཙེམ་རྒྱུ་རེད་ཚང་མ། ད་ཀ་ལར་བའི་སྙིང་རྗེ་མོ་འགྲོ་འབྱོར་དེ། ཡང་ང་དེ་ཞེ་དྲག་ཞེ་དྲག་མང་པོ་གྱོན་མེད་ལེགས། ཡོད་ག་ལ་བ་རེད་ཡང་། ཡོད་མེ་ཅིང་མེད་རྒྱུ་རུ་མཐོང་འདུག་ང་ར། དེ་ངས་ང་ར་ག་རུ་ཕིལ་བྱེད་ན་ཊར་མ་རིག་ཊའིཔ་འགྲོ་ཡོད། ཀ་ལར་དེ་ག་འདྲ་འགྲོ་རོ། སེ་ཕག་པ་ཊའིཔ་ལ་འབྱོར། འོ་འདི་དེ་མེ་ཅིང་ཆར་སེ་ཡང་ཏག་འགྲོ་དེ་ཡང་མེ་ཅིང་མེད་རྒྱུ་རུ་ཞིག་འདུག་དེ་དེ་མེ་ཅིང་ཡང་རུ། འོ་འདི་བཞིན་ད་ལྟ་འདི་ཁྱོད་ཡོང་གི་ཡོད་ཡིན་ནི་འདི་མང་པོ་གྱོན་མེད། ད་ལྟ་ཀྱི་མ་དེ་ལ་ག་རེ་ལབ་ངེས་ཐོས་ལབ་ན་དེ་ར་ཨ་ནི་ཨ་ད་བེལ་ཀུ་པི་ལ་སོ་སོ་ས་གསར་པ་ཅིག་སྒོ་ཕྱེ་ཤག་ཨ་ནི་འོ་འདི་ས་ཆ་འདི་ག་བ་ལ་རེད་ལབ་ན་ཨ་ད་སེ་ར་འགྲོ་ས་གི་ཨ་ད་ལམ་ཁ་ཀེམ་གསུམ་པ་བརྒྱུད་རྒྱབ་ལོགས་དེ་མ་འགྲོ་ས་ཤོད་ར། འོ་འདི་མ་རེད་ཤག་སེ་ར་འགྲོ་ས་ལམ་ཁ་དེ་ལ། ཨ་ནི་འོ་འདི་སོ་སོ་ས་དེ་མིང་ལ་J Dental Care ལབ་ཡི་འདུག་ཨ་ནི་འོ་འདི་ཨ་ད་ཁ་སང་ཉེ་ཆར་རང་ཨི་ནོ་གུ་རེཊ་བྱེད་ཚར་རེད། གསར་པ་སྒོ་ཕྱེ་ཚར་རེད། ཨ་ནི་གཅིག་སྒང་ལ་ཅ་ལག་ཚང་མ་གསར་པ་གསར་རྐྱང་བྱས་མི་དཔེ་ནི་ཉམས་མྱོང་ཡོད་རྒྱུ་རང་རེད་ཤག་ཨ་ནི་ངས་ཨ་ད་ཨེ་ཌེ་རེ་སི་ཚང་མ་དེ་བཞག་དགོས་ར། པོ་སི་ཊར་དུ་རང་དེ་བཞག་དགོས། མཉམ་དུ་ཨིན་སི་ཊ་གྷ་རམ་ཧེན་ཌལ་ཚོ་དེ་བཞག་འོ་པར་ཁ་ཤས་ཅིག་བལྟ་འོ། འོ་འདི་ལ་ཨ་ནི་མཉམ་དུ་ལ་ཨ་ནི་ག་རེ་ལབ་ངེས་ཐོས་ལབ་ན། I love to see you smile, so book your appointment. ཨ་ནི་དེ་ལ་ནམ་བར་དེ་ཤི་ར། ཨ་ནི་འོ་འདི་ལ་ཨེ་པོའིན་མེན་ཊི་བུག་བྱེད། ཨ་ནི་གང་མང་མང་རྒྱབ་སྐྱོར་གནང་བ་ཕེབས་རོགས་གནང་། དེ་ད་སམ་མར་ཆེད་དུ་ཕྱུ་པ་འདི་ཏག་ཏག་རུ་འབྱོར་ཡོད་ཡ། ཁ་ཤས་ནང་འདི་རེ་ཌི་མེ་ཌི་ཕྱུ་པ་ནམ་རྒྱུན་འུ་ཅུ་གྱོན་འོ་དུས་སྐབས་ཐོག་གྱོན་ཡོད་ཅག་འདི་འདི་ཞིག་ཀ་ལར་ཀི་རིམ་ཀ་ལར་འགྲོ་རྒྱུ་རེད། ཨ་ནི་འདི་ག་མེ་ཏོག་ཌི་ཛའིན་འགྲོ་རྒྱུ་ད། ཨེ་འདྲ་འགྲོ་རྒྱུ་རེད། ཨ་ནི་འགྲོ་རྒྱུ། ཨོ་ཁེ། ད། ཕྱུ་པ་གཅིག་ཡང་ཨ་འདྲ་འགྲོ་རྒྱུ། ཀ་ལར་ཏིས་ཅིག་ལྗང་གུ་མིན་ཊི་ཀ་ལར་འགྲོ་བྱེད་ས། ནི་འོ་ཇུ་དེ་ཕློ་རལ་འགྲོ་རེད། དེ་ཏིས་ཅིག་ཡོད་དེ་ལ་ལུས་ཡོད་ཀྱ། དེ་ཏིས་ཅིག་ལུས་ཡོད་དེ་ར། ཡིན་ནའི་ང་འདི་ལུས་དེ་ཡོད་ཀྱིའུ་དུ། ཁ་ལ་ཡོད་ལུས་ས་ར་ཀྱིའུ་མི་འདའ་ཡ། དེ་ལུས་ཅིག་ཡོད་ན་ཡང་། ཏོག་ཙམ་ཕི་རི་ཡོད་པའི་རོ་ཏག་ཏག་རོ་ཞིག་འདུག་འོ་འདི་མཚམས་མཚམས་ཡོད་གྲོད་ཁོག་རྒྱག་རོ་ཞིག་རེད་རོ་ཡ། མཚམས་མཚམས་གྲོད་ཁོག་བོད་རོ་འདི་ཡིན་ན་ད་ར། ཨ་ནི་འདི་གྱོན་ན་ཏག་ཏག་ཡོད་རོ་ང་ཆོག་ཡ། འདི་ཅིག་དང་འདྲ་བོ་གཞན་པ་ཞིག་ཡོད། ནེག་སི་ཊི་དེ་ལ་སྟོན་གོ། ཨ་ནི་ཕྱུ་པ་འདི་འབྱོར་ཏེ། ད་ཕྱུ་པ་འདི་ཚོ་ཡ་ཀ་ལར་ཧར་པོ་དང་ཧ་ཡང་དང་ལོ་ཆུང་ཆུང་རང་ཧར་པོ་རུ་ནི་ཡིན་བྱུང་དང་ད། དེ་དེ་ཞིག་ལྗང་གུ་འདྲ་འབྱོར་ཏེ་ར། ཡིན་ནའི་འདི་འདི་ཡི་རེ་ཆ་འབྱོར་ན་ར་དེ་ཞིག་ཚོན་འདི་ཞིག་འདུག་སྤྲུལ་སྤྲུལ་སྤྲུལ་ཞིག་ར་སྐྱབས་ཤ་རུ་ཆ་ཡོད་ཡ། འོ་འདི་ཞིག་མང་པོ་སྤྲོད་མི་འདུག་མཇུག་མཇུག་འདི་མང་པོ་སྤྲུལ་ན་མ་ཤི་ཡ་ཡ། ཕྱུ་པ་འདི་མང་པོ་སྤྲུལ་ན་ལས་དཀའ་བོ་ལ་ཆ་སར་ལས་ཆ་དཀའ་བོ་ལ་འགྱུར་སར། འདི་མང་པོ་ཞིག་སྤྲོད་མི་འདུག་ཨེ་འདྲ་འདྲ་བོ་ཅིག་རེད། ད་འདི་རྗེས་འདི་འདི་རེད། ཨེ་འདྲ་འདྲ་བོ་ཅིག་རེད། ད་ཅི་ཅི་ངས་འདི་གཅིག་ལྟོས་ས་འོ་འདི་གཅིག་པ་གཅིག་རྐྱང་རེད་ཡ། རྒྱུ་ཆ་བསགས་ས་རུ་བྱས། ནི་འདི་ཀ་ལར་བྷ་རའུན་འདྲ་བོ་ཅིག་རེད། ད་ཡང་འདི་ཡག་པོ་མཐོང་མི་འདུག་བྷ་རའུན་ཡིན་པ། འདི་སྔོན་མ་ང་གཞས་འཁྲབ་དུས་ཅིག་ན་གྱོན་ཡོད། ཁྱོད་ཚོ་མཐོང་བ་མི་ཤེས། ཕྱུ་པ་འདི་འདྲ་བོ་ཅིག་རེད། སུ་ཡག་པོ་བསྡད་ཡོད་ད། ཕྱུ་པ་དེ་འདྲ་ཞིག་ཕྱུ་པ་དེ་ཡིན། ཚོན་མདོག་སྙིང་རྗེ་མོ་རེད། སེར་པོ་བས་ཡོད་རེད། ཕྱུ་པ་རྗེས་དེ་འདི་རེད། ད་ཡ་ཡ་ཕྱུ་པ་ང་ཚང་མ་ཡ་ཡ་འདི་རེད། བཟོ་ལྟ་ཚང་མ་གཅིག་པ་རེད། ཁ་ཅིག་ན་དབུས་གཙང་ཕྱུ་པ་རང་རེད་ར་ཡ། ལས་ཀ་ལ་གྱོན་འགྲོ་ར། ཨ་ནི་གཅིག་གང་ལ་ཡོད་ཡོད་དེ་ཡོད་མ་རེད། ཕེན་སི་ཚ་བོ་འགྲོ་ཡོད་མ་རེད། ཚང་མ་like very simple. ཨ་ནི་ནམ་རྒྱུན་day to day life ལ་གྱོན་འགྲོ་རྐྱང་རྐྱང་དུ་ལོ། འདི་བོར་བྱས་ན་གོ་ད། ནི་ག་རེ་ད་འོང་ཕྱུ་པ་ནེག་སི་ཊི་དེ་དེར་སྐད་ཆ་མང་མ་བཤད། དེ་ཞིག་འདི་ཀྲིམ་ཀ་ལར་བྱས། ཨ་ནི་འདི་བེཇ་ཀ་ལར་འགྲོ་འགྲོ། འདི་གཉིས་མེ་ཆིང་ཡང་བྱས། ཕྱུ་པ་ནེག་སི་ཊི་དེ་ཨེ་འདྲ་འགྲོ་བརྗོད་དེ། ད་ད་ཅི་ནི་མཇུག་མཇུག་ཚང་མ་དེ་ཞིག་མེ་ཏོག་ཡོད་རོ་རེད་ད། ད་ད་ལྟ་དེ་ཕྱུ་པ་ཡང་ཡང་མེ་ཏོག་ཡོད་རོ་བརྗོད་དེ། མེ་ཏོག་འོ་འདི་པི་ནི་གོ་དེ་ཀ་ལར་བྱས། ཨ་ནི་དེ་སག་སག་གོ་དེ་ཀ་ལར་དེ་ཀ་ལར་རི་མོ་ཆུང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 ་རོ་ཡོད། ཨེ་འདྲ་འགྲོ་བརྗོད་ཕྱུ་པ། ཨ་ནི་ཕྱུ་པ་ཡོད་ཡ་འདི་མི་འདྲ། ངས་ག་ཅི་ཁ་ལར་ཕེ་ཝ་རིཊ་ཚ་ཤོས་འགྲོ་ལ་འགྲོ་བར་ད། ཕྱུ་པ་འདི་ཤ་ལ་ཡོད་ལྗང་གུ་འདུག་ར་ཡ། ཨ་ནི་རེ་ཆ་འདི་པི་ནི་ཡོད་སེའུ་འདུག་ཨ་ནི་འདི་འོ་འདི་པི་ནི་ངེད་ཅག་རང་བཙན་མིན་འདུག་ར་ཡ། ཨ་ནི་འོ་འདི་ཡོད་སྐྱིའུ་འདུག་འདི་ང་མང་པོ་འགྲོ་གྱོན་རྒྱུ་གྱོན་ད། ད་ཕྱོགས་གཅིག་འདིར་ཏེ། ཕྱུ་པ་ནག་པོ་བྱས། མཇུག་མེ་ཏོག་ཡོད་རྒྱུ། འདི་ང་ཚོ་ནམ་རྒྱུན་ལོ་ཅིག་ནའི་ལོན་ཊའིཔ་འདྲ་བོ་ཞིག་རེད། འདི་རེད། ད་འདི་ངའི་ཕྱུ་པ་ནང་ནས་ཕྱུ་པ་རྙིང་ཤོས་འདྲ་བོ་ཞིག་རེད། ད་འདི་ང་ག་དུས་བཙེམས་ན་ཀོ་ལེཇ་ཕར་སི་ཊི་ཡར་འགྲོ། མ་སླེབས་སྔོན་ལ་འགྲོ་བཙེམས་ན་ཨ་འདྲ་འདྲ་བོ་ཞིག་ལ་བཙེམས་རེད། ད་འདི་ཕྱུ་པ་ཏག་ཏག་བྱས་ར། ཨ་ནི་འདི་ཅིག་ཡོད་མ་རེད། སྐེ་རགས་འདི་བས་ནི་མཐུག་པོ་འདྲ་བོ་ཞིག་མཐུག་པོ་ལབ་ན་ག་ལ་གོ། འདི་བྷོ་རོཌ་ཚ་བོ་རེད། ང་འོ་འདི་ལ་འདི་སུ་དགའ་ཡོད། ད་ཅི་ཞིག་རེད་ཤག་དེ། ད་ཕྱུ་པ་གཅིག་ཨེ་འདྲ་འདྲ་བོ་ཞིག་ཡོད། འདི་པར་པལ་ཌརྐ་བྱས་ར། ཨ་ནི་འདི་པར་པལ་ལའིཊ་འདྲ་བོ་རེད། སོ་ངས་མེ་ཆིང་བྱས་ནས་ངས་ཚེམ་སྐྱོར་དང་ང་རང་མེ་ཆིང་ཡོད། འདི་འདི་མི་ཕྱུ་པ་རེ་ཆ་རང་ད་བཞག་མི་འདུག་འདི་མི་ཕུ་དེ་ཚོ་ཡོད་ཡོང་རྒྱུ་རུ་སུ་ཡོད་ཟེར་ནས་རྒྱ་གར་ཚོ་ནས་ཕོར་མལ་ཡོང་རྒྱུ་རུ་ཚེམ་གི་ད། ཡང་འདི་ནས་ངས་མེ་ཆིང་ཚེམ་ནི་ནང་ལ་ཚེམ་གི་མེ་ཆིང་། ད་ང་ཚོ་ནོར་མལ་ཕྱུ་པ་ནང་ནས་ཡོད་ཡ། ད་སེ་ཀེན་ཌ་ལཱསི་ཊི་རེད། དགུན་གཅིག་ལྷག་ཤམ་བཟོ་ཤག་ཨེ་འདྲས་ང་ཚོ་ནམ་རྒྱུན་day to day life ལ་བེད་སྤྱོད་བྱེད་ཕྱུ་པ་འགྲོ་ཡོད་ར། This cotton ག་ཅིག་ད་འདི་ཀ་ལར་གྷི་རེ་རེད། ད་ཅི་གཅིག་སྟོན་ས་གྷི་རེ་འོ་འདི་སག་སག་རེད་ཡོ། འདི་ཤར་ད་ཕྱུ་པ་ཚང་མ་འགྲོ་སྤུངས་ཤག་ཡ། དེ་འདི་སག་སག་རེད་ད། ད་འདི་ཀོ་ཊོན་རང་གྷི་རེ་རེད་ད་ར། འདི་ནི་འདི་གྷི་རེ་ད། འདི་ཨེཤ་གྷི་རེ། ཨ་ནི་འདི་གྷི་རེ་ལའིཊ་འགྲོ་ལོག་ར། ཨ་འདི་འགྲོ་འབྱོར་ཕྱུ་པ་ཡ། འདི་ཚོ་ཚང་མ་ཕི་ཊིང་ཡོད་ཡག་པོ་བཙེམ་ཤེས་ཤེས། ཕྱུ་པ་ཡ་གསུམ་ལ་བཞི་ཅིག་ཡ་བཙེམ་ས་ཅིག་ལ་སྤྲད་པ་འདི་གི་བཙེམ་ས་འདི་ལ། པར་ཕེཀ་ཊི་རེད། ཚང་མ་ཕི་ཊིང་ཡོད་ར། ད་ཕྱུ་པ་ཁ་ཤས་ཁ་ཤས་ཡོད་ཡོ། ཨ་ནི་ད་ཕྱུ་པ་ལཱསི་ཊི་ཅིག་ཡོད་ར། ངའི་ཡོ་ཕྱུ་པ་གསར་ཤོས་རེད་ར་ཡ། Least favorite. དམ་ལ་ན་ད་ཁ་ཤས་ན། ཕི་ཊིང་ཡག་པོ་ཅིག་མི་འདུག་ཀོ་ལར་དེ་ནོར་ཅིག་ནོར་འདུག་ཀོ་ལར་ཡང་ད་ཨེ་འདྲ་ཞིག་བཞག་དུས་དེ་ཡག་པོ་བསྡད་འོ་ར། ད་པིང་ཀ་པུར་གར་ཡོང་བ་ད་ཡག་པོ་བསྡད་དོ། ག་ཡི་དེ་ད་ཡོ། ཀོ་ལར་ཨེ་འདྲ་ཆེ་ཅིག་བཙེམས་ཤག་ཕྱུ་པ་ཁོ་རང་ཡོ་ཡ། མ་རྫ་འགྲོ་གི་འདུག་ཕྱུ་པ་དེ་མ་ཡ། འོ་མཇུག་དེ་ཡིན་འདུག་འོ་མཇུག་དེ་ཡི་ཅིག་ཚང་མ་ཆུང་ཆུང་ཆུང་བས་ཅོ། ད་དེ་ཨེ་འདྲ་འགྲོ་ཅོ་རེད། ཀ་ལར་རེད་དེ། དེ་སྙིང་རྗེ་མོ་འགྲོ་ཅོ། ད་འདི་ཚང་མ་ཡོད། ཕྱུ་པ་ཚང་མ་ད་ལོ་རང་བཙེམ་རྒྱུ་རེད། ཨེག་སེབ་ཕྱུ་པ་ནག་པོ་ཅིག་ལྟོས་ཟ་ངེ། ཕྱུ་པ་ནག་པོ་ཧབ་དེ་མ་གཞན་པ་ཚང་མ་ད་ལོ་རང་བཙེམ་རྒྱུ་རེད་ར་ཡ། འདི་རོ་བཞིན་ན་འདི་ར་ཡག་པོ་འདུག་ད། ད་འདི་ཞིབ་ལྟ་བྱས་འདུག་ཀ་ལར་ཡང་ཚོ་ཕེག་ཆགས་རེད་འདུག་ག་ལེ་ག་ལེ་ཡོད། གཞན་པ་ད་ག་མི་འདུག་སྙིང་རྗེ་མོ་འདུག་ད། ད་སྙིང་རྗེ་མདོག་མཐོང་ད་དངོས་གནས་ལ་ད་ག་ལེ་ར་ཡ། ལོ་ལོ་བེད་སྤྱོད་བྱེད་ཀྱི་རོ་མཐོང་གི་ད། གཞན་པ་སྙིང་རྗེ་མོ་རེད་འདི་ཕྱུ་པ་འདི་ཀ་ལར། ད་ཡང་ང་ཡོ་ཡ་གཅིག་ལ་ངའི་གྲོས་ཁྱོད་ཚོ་ལ་ར་བུ་མོ་འདི་ཚོ་འདི་ར། ཕྱུ་པ་ཅིག་ད། ཨེ་དེ་བཞིན་འདི་མ་ཕི་ཊིང་བཙེམ་གི་ད། ད་ཟ་ད། དེ་ལ་ཡོ་ཡ། ཨེ་དེ་བཞིན་ཁ་ཐུག་ཕི་ཊིང་བཙེམ་ལ་ཡ་ཡོ་ཡ་དེ་སུ་བྱེད་ང་ཁ་ཐུག་ཡོ། བཙེམ་མི་ད་གཞན་པ་ཚོས་བཙེམ་གི་ཡོད་གི་ད་ཡོ། ད་ཁ་ཤས་ཧ་གོ་གི་མ་ར་ཡ། ད་ང་རོ་ཡིན་ན་ཕྱུ་པ་བཙེམ་མི་སྤྲད་ཡིན་འདི་ར་ཨེ་འདྲ་བཙེམ་ཤི། ད་ད་ཆུང་བ་ཨེ་འདྲ་ཆེན་པོ་འདུག་ཡོ། ད་ཁ་ཤས་ལ་ན་ཕྱུ་པ་ཨེ་འདྲ་ཏའི་ཚུལ་ར། ཨེ་འདྲ་པོར་སྟབས་ཚེ་ཐེ་དེ་ར། འོ་འདི་ཕྱུ་པ་འདི་ཡོ་ཡ་ཏག་ཏག་མི་དགོས་ར་མཐོང་ཡ་ཆོ་ཧ་ཡིན་ན་སོ་སོ་ལུས་ཆེན་པོ་འགྲོ་ཚོགས་ལས་ཆོ་ད་ཨེ་འདྲ་འགྲོ་ཆོ་ཕྱུ་པ། ཡོང་ཆོ་ཞུ་མ་རེད་ད་ད། དེ་མ་འདི་ཆེན་པོ་འདུག་ད། ཡིན་ཤ་བསྡད་འདུག་ཨ་འདྲ་འོ་རྒྱབ་ཡོད། ད་དེ་ཚོར་ཏོག་མཐོང་ད་ད་ད་ནི་ང་། ཨ་འདི་ཆེན་པོ་འདུག་ལུས་པ་ཡ། འོ་འདི་ནེག་སི་ཊའིམ་ཁྱོད་ཚོ་འོ་འདི་ཚོ་ནང་ཕྱིན་ནས་ཨ་མ་ང་ད་ཡོང་གི། ད་འདི་ཡང་ངའི་ཕྱུ་པ་འདི་གྱོན་ཏེ་འོ་ད། ཨོ་ཁེ། ད་འདི་ཡོ་ཕྱུ་པ་ལཱསི་ཊི་ཅིག་རེད། ཀྱི་ར་སིམ་པལ་ས་ཆུ་ནང་ལ་ལ། ད་ཕྱུ་པ་འདི་ཡོ་ཡ། ཅང་སེ་འགྲོ་འཇོག་ལེ། ད་ངས་འོང་དུ་ད་ཅི་ང་ལ་ད་འདི་ཆེན་པོ་བཞག་ར་ད་ཁོ་ཨེ་འདི་སྟབས་སེ་དེ། དེ་ཡོ་ང་ར་ཚེ་བཞིན་ཏག་ཏག་སེམས་སྐྱོར་དེ་ར་ཡིན་ནའི་ཡུལ་ཆེན་པོ་ཐོབ་མ་བྱུང་། འདི་ང་ཚང་མ་ཏག་ཏག་ཡོད་དེ་ཏག་ཏག་དེ་ད་ཨེ་འདི་ཆེན་པོ་ཨེ་འདྲ། ད་འོང་དུ་ཡོད་དོ་ཉོ་ཐོང་དེ་ཨ་ནི་ང་རང་ཡོད་དོ་ཉོ་ཐོང་དེ། འོང་དུ་ཡོ་ད་འདི་གཅིག་ཡོད་མ་ཡོང་འོང་ཆུ་དེ་ཡོ་ཕྱུ་པ་དེ་ཡོ་སོང་དེ་སེམས་ལིག་ཡོད་ད་ཨ་ནི་ཀོ་ལར་ལ་སེམས་ནས་ད་དེ་ད་ཀོ་ལར་ཆེན་པོ་སེམས་ད་ཨ་ནི་འོང་ཆུ་དེ་འདི་ཡིན་ཤི། ངས་པིང་ཀ་གར་ན་དང་ཏིས་ཅིག་ཡག་ག་འདུག་ཡོད་ཡོད་གཞན་པ་ཡང་རིན་ཆེན་རོ་ལས་ལྷག་མ་ཆུང་མི་འདུག་ད། གཞན་པ་ཏག་ཏག་ཨེ་འདྲ་འཇིང་པ་ལས་འདྲ་ཏག་ཏག་སྦྱར་ཡོད་ན་ད་ལས་ཅི་ཡོད་པ། ད་འོ་འདི་ངའི་ཕྱུ་པ་ཡོད་ཡ་ལིས་ཕེ་བ་རིཊ་འདི་རེད་མོ། ད་ང་སེམས་ནི་ཁ་སང་ཕྱུ་པ་འདི་སེམས་ས་ཁོ་རང་རེད་ཡོད་ཕྱུ་པ། གསུམ་བཙེམ་ཡིན་ར་གསུམ་རྒྱ་བོ་ཡོད་ར། ཐེབས་ཏེ་འོ་བཙེམ་ཤི་ལ་ལུག་ལུ་ཆི་རེ་རེ་ཡོད་རུ་འོང་ཆུང་ཡིན་ཏེ་བཙེམ་ཤི་ད་ད། ཨེ་ནས་ད་གྱོན་ཡ་ད་གྱོན་རྒྱུ་ཚང་མ་ལ་འགྲིག་ད་སོ་སོ་ས་ཆ་ཞིམ་ཕུལ་འགྲོ་ད་དེ་འགྲོ་འཇོག་ད། ཨ་ནི་ཡོ་པྲོབ་ལེམ་ཅིག་ག་རེ་ལབ་ད་འདི་ཡོ་ད་བ་བ་མཐོང་འདུག་རྐུབ་སུ་ཡོ་ཨེ་ལེ་འདི་འདུག་ཨ་ནི་ལའིཀ་ང་ཚོ་ཕྱུ་པ་གྱོན་གྱི་ར་ད་ཕྱུ་པ་ཨེ་ལེ་ཞིང་རྒྱབ་ལོགས་རྐུབ་སུ་ཨེ་ལེ་ཞིང་ར་འདི་ར་ཕྱུ་པ་བ་བི་ཕྱུ་པ་བ་བྱུང་ན་ཨེ་འདྲ་ཞིག་འདུག་འཇག་མ་ཡིན་འདུག་ཡོ་མཐོང་ད། ཕྱུ་པ་བྱུང་མཐོང་ཨེ་འདི་དེ་ཨེ་འདི་དེ་བྱུང་ད་ཁ་ཁྲིག་ཁྲིག་ཅག་སེམས་མོ་ད་འདི། འདི་ཕྱུ་པ་འདི་ཡང་གཞན་པ་ཡང་ཕྱུ་པ་འདི་རེད། ང་ཚོ་ནམ་རྒྱུན་ཨ་ད་སམ་བྷོ་ཊ་སློབ་གྲྭ་ག་ཅིག་སྒྲིག་ཆས་གོ་སོང་ཞོ་མོ་འདི་ཡི་རེ་ཆ་འདི་རེད། ཀ་ལར་ཏིས་ཞིག་འདི་ཡོད་རེད། ནག་པོ་འགྲོ་དང་གྲེ་འགྲོ་མཉམ་འདྲེས་བཏང་དགོས་རེད། ད་འདི་གཞུག་ལ་ང་གིས་གོས་ཆེན་ཕྱུ་པ་སྟོན་དགོས། གོས་ཆེན་ཕྱུ་པ་རྐང་གཉིས་ཡོད་ར། གཉིས་ཨ་མདོ་ཕྱུ་པ་རུ་ཞིག་ཡོད། ཨ་ནི་འདི་སྟོན་དགོས། གཅིག་ལ་དྲང་པོ་བྱེད་ཤི་ད་ད་ཡོད་ཕྱུ་པ་ད་སེམས་ཁྱོན་པ། ད་ལྟ་འདི་མཉམ་དུ་ཡང་མེ་ཅིང་ཞེ་དྲག་ད་འགྲུལ་མི་འདུག་འདི། འདི་མཉམ་དུ་མེ་ཅིང་ད་འདི་འགྲུལ་ཏེ། འདི་གཅིག་དང་། འདི་ཌི་ཛའིན་གསར་པ་གསར་རྐྱང་རེད་ལ་སོ་ཡང་ང་ད་འདི་ངས་སེམས་ས་རེ་རེ་རྒྱ་གར་ཞིག་མི་ཕར་ཡོད། ཡོད་གོང་ཆེན་པོ་འདུག་ར་ཡོད་ནང་དུ་སོང་ཡོད། འདི་པའི་འཕྲོ་བརླག་བཏང་ཤོག་ར་ཨེ་འདྲ་འགྲོ་ཙམ་ཞིག་སྟེ། ཨ་ནི་འདི་ཡོད་འདི་གང་འདི་ཁོ་རང་འདུག་འདི་ད་ཤོབ་གི་ཡོད། ད་འདི་གཉིས་ད་ཨེ་འདི་མེ་ཅིང་ཡག་པོ་འགྲུལ་ད་འདི་གྱོན་ཡག་པོ་རང་འདུག་འདི་ད་ར་རེ་ཞིག་ར་ཡ། འདི་ཨ་ནི་ཁ་སང་ཁོ་ལ་ཨལ་ཊ་རེ་ཤན་བྱས་རང་ཅག་སྤྲད་ཡིན་པ་ར་ཁོ་ལ་ཨལ་ཊ་རེ་ཤན་བྱས་ཡིན་ལོ་ད་དུ་ཁོ་ལ་འདི་ཨལ་ཊ་རེ་ཤན་བྱས་ཡིན་པ་ར། འདི་བྱས་ན་ཨ་ནི་མཉམ་དུ་ཡང་འོ་ཆུ་འདི་མི་འགྲུལ་ཏེ། འདི་ག་ལ་རེད། འདི་རེ་ཆ་འདི་ལ་གཅིག་ལ་ཡོད་ད་ད་རུང་རྙིང་ཤིང་མེད། འོ་འདི་ཞིག་ཀ་ལར་མལ་ཊི་ཀ་ལར་འགྲོ་མཐོང་ད་ཀ་ལར་སྔོན་པོ་འགྲོ་ད་ཡང་པིང་འགྲོ་མི་སྐྱ་མཐོང་ལ་འདི་སྙིང་ཆུང་བ་རེད། འདི་ཞིག་ར། ཨ་ལ་རུང་ཤུ་ཨ་འདི་ནི་འདི་ཚོ་ད་ཡང་འོ་ཆུ་ནག་པོ་བ་ལ་མ་ཞིག་གྱོན་ཡོད་ད་བ་འདི། གྲུ་ཙི་འོ་གྲུ་ཙི། གྲུ་ཙི་ལ་འདི་རེད། འདི་ཚོ་སྤྲུལ་ར་ཁོམ་འགྲོ་ད་འདི་ཞིག་འདི་ཚོ་ཕྱུ་པ་ནག་པོ་བ་གྱོན་འདི་ཚོ་ད་ཡང་འདི་ད། འདི་འོ་ཆུ། འདི་ཨ་མ་ལ་འོ་ཆུ། འདི་ཞིག་ནག་པོ་སག་ས་རོ། ཨ་ད་ཕྱུ་པ་ནག་པོ་བ་ནག་པོ་ད་ཧུང་ཆུང་། སག་ས་རོ་ཞིག་ད་འདི་རེད། ད་ངས་གོས་ཆེན་ཕྱུ་པ་སྟོན་པ་ད། Oh my god. ཕྱུ་པ་གོས་ཆེན་དང་པོ་དེ་ཨ་འདྲ་འགྲོ་འབྱོར་ཏེ། དེ་ཏིས་ཅིག་ག་རེ་པར་པལ་ཌརཀ་བྱས་ར། ཨ་ནི་དེ་ཏིས་ཅིག་སེར་པོ་སེར་པོ་ཌརཀ་འགྲོ་འབྱོར་ཏེ། ད་ཏོག་ཅིག་བྷ་རའུན་ཊའིབ་འགྲོ་ལ་ཁྱེར་ལོ། ད་དེ་གཉིས་ཡང་རྙིང་པ་རྙིང་པ་མེ་ཆིང་ཡོད་རྒྱུ་རེད། ཡོད་རྙིང་པ་རེད། འདི་དེ་ནི་ཡང་དེ་རྙིང་པ་གསར་པ་རེད། དེ་ཡོད་རིང་པོ་རེད་ཡ། ཧར་ཡོང་ཁྲེན་ག་ཚད་ནས་ཧ་ཤ་ཡོད་རིང་པོ་ཙམ་ཞིག་ཡིན། ཡོད་ཆུ་ཡོད་ས། དེ་ཤེས་ཡོན་གྲོགས་ཚོ་དེ་ཤུ། དེ་དུས་ཚོད་ཅིག་ལ་གཙང་མ་དེ་ཡོད་ཅོ་ར་ཡོད་དར་ལྷ་རྒྱུ་ཨ་འོན་ཏེ་དེ་ཚེ་སྐྱོར། ད་འོན་ཏེ་ག་དུས་དར་ཡིན་ལྷ་མ་སོང་ད་ང་ཚོ་དེ་གཙང་མ་ད་ཏག་ཏག་ཡོད་ལུང་ཆུ་གཙང་མ་ཡོད་མ། ང་ཚོ་དེ་ད་འོན་ཆུ་དེ་ཐེབས་ཐེབས་བ་ཙམ་ཞིག་ད་སོང་ག་ར། ད་མི་ཕ་ཡོད་ལ་ཅིག་གོས་ཆེན་ཕྱུ་པ་རྙིང་པ་བྱུང་ལ་དེ་རེད་ཡོ། དེ་པིས་པིས་སུ་ཞིག་ད། ཕ་ཤི་ཁམ་ལ་འགྲོ་ཡིན་ན་ཕ་ཤི་ན། ད་གོས་ཆེན་ཕྱུ་པ་སུ་དེ་བཟང་དེ་ཚེ་དེ་ཡོ་ཅི་པུ་ཅི་ཡག་པོ་ད་དེ་མི་བང་ཚེ་དེ་ཡོ་ཕྱུ་པ་གོས་ཆེན་ཚང་མ། དེ་ཞིག་ན་རིང་རིང་པོ་ཡོ་དེ་ད་ཅི་པུ་ཡག་ཤི། དེ་དེ་སྙིང་རྗེ་མོ་རུ་བྱུང་ང་ཡང་དེ་དུས་ཅི་ལོའི་ནང་དུ་2023ངའི་ལོ་གསར་ལ་དེ་གྱོན་པ། 2023ལོ་གསར་ཆོར་དེ་ལོ་གསར་རེ་ལ་ཆོར་ལ་ཡིན་ཚེ་མི་ཡོད་པ་ལ། ད་ལས་ལ་ཕྱུ་པ་ཡོད་ཨམ་མདོ་ཕྱུ་པ་ལ་བུམ་དོ་ཧོ་དེ་ཡང་ཉི་མ་ཅིག་དུས་ཅིག་ལ། དབུས་གཙང་ཕྱུ་པ་ཅིག་ཐར་ས་ཡ། ང་ཚོ་ཨ་མདོ་ཕྱུ་པ་ཅིག་བཟོས་རུང་ཆོག་ཨོ་ནས་འདུག་ཅིག་ཡོད་ད་ར་ང་ནས་པ་ཅིག་འདི་ཚོ་སྟོན་དགོས། ཨེ་ད་ཡོད་ཡ་ཕྱུ་པ་ཅིག་ཨེ་འདྲ་འགྲོ་ཆོག་ང་ཚོ་ཀྱི་མ་འདྲ་ཐར་ས། ད་ང་མར་འགྲོ་སྟོན་མི་ཡོང་ཁ་ཤས་རེ་རེ་ང་ཁྱིམ་ཐང་ཞིག་འདུག་ཨ་ནི་ཡོང་ར་ཐོག་ཡ། Anyway, I just show you like the color combination འདི། ང་རང་ཕྱུ་པ་གྱོན་ཐོག་ན་གད་མོ་བྲོས་ཤག་འདི་ཞིག་ཡ་ཡ་བྷུ་ལུ་ཊའིབ་འདྲ་ཅོར་ཡ། ཨ་ནི་འདི་ཀ་ལར་གྷི་རེ་རེད་ཤག་འདི་ཡིན་ན་ཅུང་ཡིན་ཅུང་ཡིན་ང་མ་འགྲོ། Please don't mind. ཨ་ནི་འདི་ད་འདི་ཡིན་རྒྱུ་ད་ཡ་འདི་ཅི་རེད། ཐེངས་མ་གཉིས་གྱོན་ཡོད་རྒྱུ་རེད་ཡ། ཨ་ད་ཨེ་འདྲ་འགྲོ་གཅིག་གྱོན་ཡོད་བྱས། གཅིག་ཨ་ད་བུ་སུམ་ཅུ་བ་གྱོན་ཡོད་རྒྱུ་བྱུང་ད་ལ། ཨ་ད་ངས་བུ་སུམ་ཅུ་བ་གྱོན་ཡོད་རྒྱུ་དེ་ངས་གྱོན་སྟོན་ཡོད། དེ་དེ་ད་ཡོད་ཅོག་ཚོ་ཟེར་ང་རང་ཟེར་ད་ཅི་ཤེས་མི་འདུག So I don't want to go back and show everything. And this round the ད་ད་རིང་ཕྱུ་པ་ཀ་ལེག་ཤན་ག་ཚོད་ཕྱུ་པ་ལཱསི་ཅིག་ཡིན་པ་རེད། ཨ་ནི་ད་ལྟ་གྱོན་རྒྱུ་འདི་རེད། ད་ལྟ་ངས་འདི་ཕོལ་བྱས་པ། དེ་ཡང་ན་ང་ཚོ་ནམ་རྒྱུན་ཕྱུ་པ་ག་ཅིག་འོན་ཅུ་རེད་བྱས་བྱས་འོན་དེ་གི་བུ་ཚོ་འོན་ཅུ་ཚུད་རྒྱུ་རེད། ཀ་ལར་ནེ་བི་བྷུ་ལུ་འགྲོ་ཞུ་རེད་ར། ནང་ད་ད་ཅི་ངས་ཕྱུ་པ་ཤེས་ས་གི་རེད་འདུག་འོན་དེ་ཨ་མདོ་ཕྱུ་པ་འགྲོ་ལ་སུས། ད་ང་ཕུགས་སུ་འགྲོ་ད་རིག་ཡག་པོ་དམ་དམ་འགྲོ་དུ་ཕྱིན་མ་ཟིག་ག་གོ་ཞིག་ཨ་ནི་ག་སྐྱོ་ཤེས་ཤིག་སྐད་ར་མ་ཅིག་ངས་བི་གི་ས་དེ། ད་ག་ལེ་ག་ལེ་བྱེད་རང་འདི་པུ་ར་ཏུ་པུ་ཆ་སྟ། དེ་པུ་ར་པུ་ཆ་སྟ། ད་ཚང་མ་ཚང་མ་ཟེར། ཨང་དེ་རང་གི་ཨ་ནི་ད་རིང་བརྙན་ཐུང་འདི་ཁྱེད་ཚོ་སྤྲོ་བོ་བྱུང་ཡོད་རང་ཡོད། ཨ་ནི་ཁྱེད་ཚོ་ངས་ཕྱུ་པ་དང་ནི་ཁྱེད་ཚོ་སྣང་བ་མང་ཤོས་ག་རེ་འགྲོ་སོང་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གྱིས། ཨ་ནི། If you like this video, please don't forget to give a like and subscribe བྱས་མེད་ན་subscribe བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.